ཧེ་ལོ། དྲ་གྲོགས་ཕུ་ནུ་མིང་སྲིང་ཡོངས་ལ། ད་རིང་ཨ་ནི་གུས་པ་བསོད་ནམས་ཊོ་རོན་ཊོ་གིས་སླར་ཡང་ཕྱི་ལོ་གསར་ཚེས་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། 2025ལོ་འདི་ཚང་མ་ལ་ཡ་བྱ་བ་ལམ་འགྲོ་ཡོང་བའི་གི་སྨོན་ལམ་ཞུ་གི་ཡིན། ད་རིང་ངེད་ཀྱི་བརྗོད་གཞི་འདི་ཨ་ནི་alcohol addiction ཟེར་འདི་གི་སྒང་ལ་ཅིག་བཤད་ཡིན་རོ། ཨ་ནི་ཆང་རག་ངན་ལོབས་ཤོར་རྒྱུ་འདི་གའི་གི་ཐོག་ལ་ཡ་ཨ་ནི་རོབ་ཅིག་ཞུ་ཡས་ཡིན། སེམས་ཁམས་ཀྱི་ཐོག་ནས་ག་རེ་ཆགས་ཀྱི་ཡོད་མེད། མ་འོངས་པར་མདུན་ལམ་ལ་ག་རེ་གནོད་ཀྱི་ཡོད་མེད་འདི་ག་རོབ་ཅིག་ཞུ་གི་ཡིན། གསན་གཟིགས་གནང་རོགས་གནང་ཞུ་ཡས་ཡིན། ད་མི་ཁེར་རྐྱང་གཅིག་གིས་རོ་ཨ་རག་བཅད་ལབ་པ་ཡིན་ན་བཅད་མ་ཐུབ་ཡས་ཀྱི་ཁག་པོ་དེ་ག་རེ་ལབ་ན། སྤྱིར་བཏང་གི་མི་གཅིག་གིས་ཡ་བཅད་ཀྱི་ཡིན་ལབ་ཡས་བསམ་བློ་ན་ཡོད་རེད། ཁོ་ཡག་པོ་བྱེད་སྙིང་བྲོ་གི་ཡོད་རེད། ད་བྱེད་ཐུབ་ཀྱི་མེད་པ་དེ་རྒྱུ་མཚན་ག་རེ་ལབ་ན། མི་ཁོ་རང་གཅིག་ཁེར་རྐྱང་རེད། གཉིས་པ་དེ་ཉི་མ་དང་པོ་ནས་བྱས་ཉི་མ་10བར་དུ་དེ་ད་ཁག་ཤོས་རེད། ཉི་མ་10ནས་ཨ་ནི་ཉི་མ་30བར་དུ། ད་འདི་ནང་ལོགས་ཀྱི་སིས་ཊམ་ཚང་མ་ཁྲག་ནང་ལོགས་ཚང་མ་ཌི་ཊོག་སིག་གཙང་མ་ཆགས་ཡ་དང་དེ་ཚོ་ཚང་མ་ལ་དཔེ་མ་སྲིད་དཀའ་ངལ་ཆེ་ཤོས་ཅིག་འདི་སྐབས་ལ་ག་རེ་ཡོད་རེད་ལབ་ན། ཁོང་ཁྲོ་ཚ་བོ་ཆགས་ཀྱི་ཡོད་རེད། ཨ་ནི་ཀླད་པ་ལས་ཀ་ཞེ་དྲག་བྱེད་ཀྱི་མ་རེད། ན་གི་རེད། ཚ་བ་འབར་མཁན་འདྲ་བོ་བྱེད་ཀྱི་རེད། ཞེ་སྨན་རྒྱག་ཡ་འདི་འདྲ་སླེབས་ཀྱི་རེད། ཨ་ནི་འདྲ་མི་འདྲ་ན་ཚ་རྙིང་པ་བསླངས་ཡོང་གི་རེད་ཡ། འདི་སྐབས་ལ་བསྡད་ཐུབ་ཀྱི་ཡོད་མ་རེད་ད། དེ་དུས་ཨི་མོ་ཤི་ནལ་སཔོར་ཊི་དགོས་ཀྱི་ཡོད་རེད། ཁོ་མི་ཁེར་རྐྱང་ཅིག་ཡིན་པ་ཡིན་ན་དེ་བཅད་ཐུབ་རེད་ཟེར་ན་བཅད་ཐུབ་ཡ་ཡོད་མ་རེད། རི་ཧེབ་ཀྱི་ནང་ལ་སྨན་སྤྲད་ཀྱི་ཡོད་རེད། ཚང་མ་སྨན་སོ་སོ་གཟུགས་པོ་ལ་དཔག་པའི་གི་ཨ་ནི་ཁྲག་ནང་ལོགས་གཙང་མ་བཟོ་ཡ་དང་ཨལ་ཀོ་ཧོལ་སོ་བི་ཊོ་རི་དེ་གི་སྒང་ལ་ཨ་ནི་ཁོ་ཚོ་གི་ཆུ་ཚོད་ཁ་ཤས་ཁ་ཤས་ནང་ཊེ་སི་ཊི་བྱེད་ཀྱི་རེད། བླ་ཌི་ནང་ལ། ཨ་རག་ཅིག་དེ་རིང་བཏུང་ནས་རོ། ཆུ་ཚོད་72བར་དུ་ལ་ཁྲག་གི་ནང་ལ་བསྡད་ཀྱི་ཡོད་རེད་ད། ཨ་རག་མང་བཏུང་མཁན་དེ་ཚོ། དེའི་སྐབས་ལ་ག་རེ་དགོས་རེད། ཁོ་ལ་ཀོན་སི་ལིང་དགོས་རེད། ཁོ་ལ་མེ་ཌི་ཀེ་ཤན་དགོས་རེད། སྨན་དགོས་རེད། སྨན་འདྲ་མི་འདྲ་ཡོད་རེད་འདི་ལ། ད་ནང་ད་ཁོའི་གི་ཉི་མ་ཉིན་གང་ཞོགས་ཀས་ནས་དགོང་དག་བར་དུ་གི་བྷི་རེན་དེ་ཨེག་ཊི་བི་ཊིས་ཨིན་གེཇ་བྱེད་དགོས་པ་རེད། རི་ཧེབ་ལ་ཚང་མ་ཡོད་རེད་མཐུན་རྐྱེན་དེ། ཁོ་ནང་ལ་སོ་སོ་གཅིག་པུ་བཅད་ཡིན་ན་ག་འདྲས་བཅད་བསྡད་གས། ད་གོམ་རྒྱག་གས། གོམ་རྒྱག་ནས་བསྡད་ཐུབ་རེད། ཁྱད་པར་འདི་རེད། ད་དང་པོ་ང་ཚོས་ཨ་རག་གི་ངན་ལོབས་འདི་ཨ་ནི་ཨེ་ཌིག་ཤན་འདི་ག་འདྲས་ཆགས་ཀྱི་ཡོད་རེད་ལབ་ན། དང་པོ་ཏིས་བཏུང་། དེ་ནས་ཏིས་མང་རུ་བཏུང་། མང་རུ་བཏུང་། འདི་འདྲས་བྱས་ནས་ཨ་ནི་ཨེ་ཌིག་ཤན་ཆགས་ཀྱི་ཡོད་རེད། ཨེ་ཌིག་ཤན་ལབ་ན་ངན་ལོབས། ངན་ལོབས་འདི་ཆགས་ཡོང་དུས་སྒང་ལ་ག་ལེ་ག་ལེ་ག་ལེ་ཆགས་ཡོང་དུས་སྒང་ལ་ཨ་ནི་ཀླད་པའི་གི་ནང་ལ་ཨ་རག་རང་གིས་ད་བཀོད་ཡོང་གི་ཡོད་རེད། སོ་སོ་ལ་རང་དབང་མེད་རྒྱུ་ཆགས་ཡོང་གི་ཡོད་རེད། ད་འདི་ཨེ་ཌིག་ཤན་འདི་ག་ལ་ག་ཙམ་གྱི་ཁྲོ་ནིག་ཆགས་བསྡད་ཡོད་རེད། དེ་ཡིན་གཅིག་མིན་གཅིག་གནད་འགག་དེ་ཧ་གོ་བར་དང་པོ་དེ། ད་ཨ་རག་བཏུང་མཁན་མང་ཆེ་གིས་དང་པོ་ག་འདྲས་འགོ་བཙུགས་དགོས་རེད། དང་པོ་སེམས་པ་ག་ཅིག་དགའ་ནས་སྐྱོ་ནས། ད་གང་ལྟར་གནས་ཚུལ་འདྲ་མི་འདྲ་གི་ཐོག་ནས་ཨ་ནི་འགོ་བཙུགས་ཡས་དེ་བཙུགས་སྟངས་འདི་ད་མི་ཚེ་གི་སོ་སོ་གི་མདུན་ལམ་གང་ཆགས་དགོས་རེད། ད་ཁ་ཤས་ཅིག་ཡོད་རེད། ད་ངན་ལང་ཤོར་རྒྱུ་དེ་གི་རིགས་ནས་ཕ་མ་བདག་སྐྱོང་མེད་པ་ཅིག་ཕ་མ་མེད་རྒྱུ་བྱས་སོ་སོ་རང་རང་ག་རེ་དྲན་དྲན་བྱས་དེ་ངས་དེ་འདྲའི་རིགས་འདི་ཚོ་ལ་ཡ་ད་ཨ་ནི་ཁོ་རང་ཚོ་གི་ད་རི་ཧེབ་དང་དེ་འདྲ་ལ་མ་འགྲོ་ན། དེ་གི་ཨ་ནི་གྲུབ་འབྲས་ག་རེ་ཆགས་ཀྱི་རེད་ལབ་པ་ཡིན་ན། ཨ་ནི་འདི་མཐའ་མ་འགྲོ་རྒྱུ་དེ་ག་རེ་ཆགས་ཀྱི་རེད། ཁོ་ཚོ་གི་གཟུགས་པོ་ནང་ལོགས་ད་མཆིན་པ་དང་ཚང་མ་རྫོགས་ཚར་བའི་རྗེས་ལ་ཨ་ནི་ཤི་ག་ལ་ག་ལ་ཡ་ཨ་ནི་ཌོག་ཊར་གིས་ད་ཁྱོད་རང་འགྲོ་ཡ་རེད་ཤག་ཁྱོད་རང་ཨ་རག་མ་བཅད་ན། འོ་འདི་འདྲའི་གནས་སྟངས་ཅིག་སླེབས་སོང་ན་མི་འདི་གནས་མ་ཉན་ཟེར་དེ་ད་བརྒྱ་ཆ་དེ་ཁག་པོ་ཞེ་པོ་ཆགས་ཀྱི་ཡོད་རེད། ད་ང་རང་ཚོ་ངོས་ནས་མི་མང་གི་ཨ་ནི་ངན་ལང་ཤོར་རྒྱུ་འདི་འདྲ་ཡིན་ན། མི་འདི་ལ་བསླབ་བྱ་ག་རེ་རྒྱག་དགོས་ཡོད་མེད་འདི་དང་པོ་ཉིད་ལ་གལ་ཆེ་ཤོས་འདི་རེད། ད་མི་འདི་གི་སེམས་ཁམས་ཀྱི་ནང་ལ་ཁོང་ཚོ་ལ་ག་རེ་དགོས་རེད་ལབ་ན། འདི་འདྲས་ཀྱི་སློབ་སྦྱོང་བྱེད་རྒྱུ་གི་ཀོན་སི་ལིང་འདི་འདྲའི་ཀོན་སི་ལར་འདི་འདྲ་དགོས་ཀྱི་ཡོད་རེད། ད་ཁོང་ཚོ་ལ་བསླབ་བྱ་རྒྱབ་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན་མི་དཀྱུས་མ་གཅིག་གིས་ཨ་ནི་ཆང་རག་གི་ངན་ལང་ཤོར་ཆགས་རྒྱུ་འདི་འདྲའི་རིགས་འདི་ཚོ་ལ་རོ། ཁ་ཤས་ག་རེ་བསམ་གྱི་ཡོད་རེད་ལབ་ན། ད་ཁྱོན་ནས་མགོ་མ་ཚོས་མཁན་འདི་ཚོ་གི་རོ། ཨ་ནི་པིག་ཅར་ནང་ལྟ་བཞག་རྒྱུ་འདི་ཚོ་གི་བཙོན་ཁང་ནང་ལ་ཡ་ཨ་ནི་གཅིག་གིས་གཅིག་ལ་བརྙས་བཅོས་བྱེད་རྒྱུ་དང་འདི་འདྲ་མཐོང་ཡོང་དུས་སྒང་ལ་ཁོང་ཚོ་མི་ཁ་ཤས་ད་སོ་སོ་ཨིན་ཌི་པེན་ཌེན་ཊི་བསྡད་བསྡད་མཁན་དེ་རེད་བ། ནང་མི་སུ་གཅིག་ལ་ལྟ་མ་དགོས་མཁན། ཨ་ནི་འདི་འདྲས་ཀྱི་དཔེ་ཁོ་རང་འཕྲོ་བརླག་འགྲོ་བསྡད་རྒྱུ་དེ་ཚོ་ད་སེམས་ཀྱི་ནང་ལོགས་ལ་འདི་མ་གཏོགས་ཡོད་མ་རེད་ད། སེམས་ཁམས་ནང་ལ་དཀའ་ངལ་མང་པོ་ཅིག་ཡོད་རེད་དེ་ང་ཚོ་གིས་ཧ་མ་གོ་ཡ་དེ། ཨ་ནི་འདི་དཀའ་ངལ་འདི་ཁོ་རང་ཚོ་མགོ་མ་ཚོས་ནས་ཆང་རག་སྒང་ལ་འགྲོ་གི་ཡོད་རེད། ཆང་རག་སྒང་ལ་ཌི་པེན་ཆགས་ཡོད་རེད་ད། ཆང་རག་ལ་བརྟེན་ནས་ཆགས་གནས་བསྡད་ཀྱི་ཡོད་རེད་ད། ཨ་ནི་ཁོང་ཚོ་ལ་སྐྱིད་པ་ཡོང་གི་ཡོད་རེད། ཆང་རག་འདི་བཏུང་བ་དང་དྲན་རྒྱུ་བསམ་རྒྱུ་མེད་པ་བྱས། ཨ་ནི་གཉིད་ཤོར་ཡ་བྱས། འདི་འདྲའི་བྱེད་དུས་སྒང་ལ་འདི་ལ་ཡ་བརྟེན་ཡོང་གི་ཡོད་རེད། ལམ་སང་བསམ་ན་འདི་དྲན་གྱི་ཡོད་རེད། མིའི་ཉལ་ལོབས་ཤོར་ཚར་རྒྱུ་ཨེ་ཌིག་ཊེཌ་འདི་ཚོ་སྤང་ཐུབ་ཀྱི་ཡོད་མ་རེད་མང་ཆེ་གི། ཨེ་ཌིག་ཤན་ནང་ལ་འདི་ག་ས་རི་ཧེ་བི་ལི་ཊེ་ཤན་ལབ་ཡ་འདི་ནང་ལ་ག་རེ་བྱས་འགྲོ་གི་ཡོད་རེད་ལབ་ན། ཁོང་ཚོ་གི་ཁྲག་ནང་ལོགས་འདི་ཚང་མ་གཙང་མ་ཆགས་ཀྱི་ཡོད་རེད་ད། གཙང་མ་གཙང་རྐྱང་མ་བཏུང་ནས་ཨ་ནི། ད་ཁ་ཤས་འདུག་བ་དེ་ནི་མཚམས་མཚམས་བཏུང་གལ་ཡོད་མ་རེད། ཨ་ནི་མཚམས་མཚམས་ཝིག་ཨེན་འདྲ་བོ་བཏུང་འདི་འདྲའི་ལབ་མཁན་ཞིག་འདུག་བ། འདི་ཚོ་ལབ་ཡ་འདི་ཚོ་ཁོ་ལ་ཡ་མི་ཨེ་ཌིག་ཤན་ཅིག་ཡོད་རྒྱུ་གཅིག་ལ་རོགས་ཕན་ཐོགས་ཀྱི་ཡོད་མ་རེད། གནོད་མང་སྐྱེལ་རེད། ཁོ་གི་སེམས་ཤུགས་འདི་མང་སྤར་དགོས་རེད་ད་འདོད། ཁོ་གི་འདི་བྱེད་ཐུབ་ཀྱི་རེད་ཟེར་ན། ཉལ་ལོབས་ཤོར་རྒྱུ་གཅིག་གིས་འདི་འདྲའི་ལབ་ན་འདི་ལ་ལབ་ན་བྱེད་ཐུབ་ཀྱི་ཁོ་ར་ཡོད་མ་རེད། ཁོ་ཚོ་ལ་རང་དབང་ཡོད་མ་རེད། རོ། ཁོ་ཚོ་ལ་ཝིལ་པ་ཝར་འདི་པུ་ར་ཌོ་མི་ནེཊ་བྱེད་ཚར་རེད། ཁྲག་གི་ནང་ལོགས་ལ་ད་ཨལ་ཀོ་ཧོལ་ལེ་ཝེལ་འདི་ཤུགས་ཆེ་དྲགས་ནས། ཨ་ནི་ཁོ་ཚོ་གི་ནང་ལོགས་ལ་དབང་ཆ་དེ་ཡོད་མ་རེད། གཟུགས་པོ་ང་ཚོ་གི་སེམས་ཁམས་ཀྱི་ཐོག་ནས་ནུས་པ་ཅིག་ཡོད་རེད་བ། བསམ་བློ་བཏང་སྟངས་འདི་ནུས་པ་དེ་ཡོད་མ་རེད། ཕ་གི་རང་ཁོ་རང་ལ་མ་གཏོགས་ཆང་རག་རང་གིས་མར་ཌོ་མི་ནེཊ་བྱེད་ཤེས་རེད། དེ་ཚོ་མཁྱེན་པ་བྱེད་ཐུབ་པ་ཡིན་ན་ཡག་པོ་ཞུ་ཡོད་རེད་རོ། ད་མི་འདི་ལ་ཕན་ཐོགས་ཤོས་ག་རེ་ཡོད་ལབ་ན། རི་ཧེ་བི་ལི་ཊེ་ཤན་ལ་ཟླ་བ་6་ལོ་གཅིག་ག་རེ་ཡིན་ན་ད་ག་འདྲ་མི་འདི་ཁོ་རང་གི་ཡག་ལོས་ལ་དཔག་པའི་རོ། ད་ཁོ་རང་ག་ཚད་འདི་བྱེད་ཐུབ། ཟླ་བ་6་འགྲོ་བ་ཡིན་ན་ཁོས་ཀྱི་བད་ཁོ་ར་བཅད། ཟླ་བ་6་བཏུང་མེད་པ་ཡིན་ན་ཊེ་ནིང་འདི་ནང་འགྲོ་ནས་བཏུང་དགོས་བཏུང་ཡ་རག་གི་མ་རེད། ཟླ་བ་6་བཏུང་མེད་ན་ཁྲག་གཙང་མ་ཆགས་ཚར་ད། ད་དེ་ནས་ནི་སོ་སོ་གི་སེམས་པའི་གི་ནེམ་ནི་བད་ཁོ་ར་མེད་པ་ཆགས་ཡོད་རེད་ད། ཁ་ཤས་ད་ཞེ་མེད་རྒྱག་འགྲོ་གི་ཡོད་རེད་ད། མང་ཆེ་རི་ཧེབ་ནང་འགྲོ་ཚར་ན་མང་ཆེ་འདི་སག་སེས་རེཊ་རེད། ད་ངེད་ཀྱི་ཨེ་ཌིག་ཤན་འདི་གི་ཐོག་ལ་རོ། གཟུགས་པོ་གི་སིས་ཊམ་ནང་ག་རེ་ཆགས་ཀྱི་མིན་ངས་རོབ་ཞིག་ཞུས་ན། What is the psychology behind alcohol addiction? རོ། ཆང་རག་ཉལ་ལོབས་ཤོར་མཁན་འདི་གའི་རོ། སེམས་ཁམས་རིག་པའི་ཐོག་ལ་གནས་སྟངས་ག་རེ་བྱས་ནས་ཉལ་ལོབས་ཆགས་ཡོད་རེད་ཟེར་ཏེ་རྒྱབ་ལྗོངས་འདི་སྒང་ལ་ག་འདྲས་ཆགས་ཡོད་རེད་ཟེར། ད་འདི་རྒྱབ་ལྗོངས་གནད་འགག་མང་པོ་ཞིག་རེད། མི་རེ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 ་གི་རྒྱབ་ལྗོངས་སྒང་ལ་ཆགས་ཡོད་རེད། ད་མང་ཆེ་བ་འདི་སྤྱི་བཏང་གི་བཤད་པ་ཡིན་ན་སྤྱི་ཡོངས་ཀྱི་ཨ་ནི་ཉལ་ལོབས་ཤོར་སྟངས་འདི་ག་འདྲས་ཤོར་གྱི་ཡོད་ལབ་ན། གཅིག་ཇེ་ནེ་ཊིག་ཕེག་ཊར། སོ་སོ་གི་དང་པོ་གི་ཨ་ནི་ཇིན་ལ་ཡོད་པ་ཡིན་ན་རོ། ཕ་རྒྱུད་མ་རྒྱུད་ནས་བཏུང་མཁན་དེ་ནས་ཡོད་པ་ཡིན་ན་རྒྱུད་ནས་རོ། དེ་འདྲའི་གི་ཐོག་ནས་གོམས་གཤིས་དེ་མགྱོགས་པ་ཆགས་ཡ་གཅིག་ཡོད་རེད། དེ་ནས་སོ་ཤལ་ཕེག་ཊར། སྤྱི་ཚོགས་ཀྱི་གནས་སྟངས་ཀྱི་ནང་ལ། དཔེར་ན་མི་གཅིག་དེ་ཕ་མ་མེད་པ་བྱས། ཨ་ནི་ཁོ་རང་ལ་ཡ་བདག་པོ་ཞེ་དྲག་མེད་པ་ཡིན་དུས་སྒང་ལ་ཆུང་དུས་ནས་དེ་འདྲ་ཡིན་པ་ཡིན་ན། འདི་ཚོའི་གི་སེམས་ཁམས་ཀྱི་ནང་ལ་དཀའ་ངལ་མང་པོ་ཅིག་ཡོད་རེད། འདི་ང་ཚོའི་གི་ཁོ་ཚོའི་གི་དཀའ་ངལ་འདི་ང་ཚོ་ཆུང་དུས་ཨ་ནི་སེལ་མ་ཐུབ་ཙང་གི་ཁོ་ཚོའི་གི་མཐའ་མ་ཐབས་ལུགས་འདི་ག་པར་འགྲོ་གི་ཡོད་རེད་ལབ་ན་ཆང་རག་སྒང་ལ་ཆགས་ཀྱི་ཡོད་རེད། སའི་ཀོ་ལོ་ཇི་ཀལ་ད་འདི་སྒང་ལ་སླེབས་ཡོད་རེད། ད་སོ་ཤལ་ཕེག་ཊར་སྒང་ལ་སླེབས་ཡོད་རེད། ད་ཆང་རག་ཉལ་ལོབས་འདི་གའི་རེད་རོ། ཉལ་ལོབས་སྡུག་པ་དེ་ཚོ་ཨེ་ཌིག་ཤན་སྡུག་པ་དེ་ཚོ་ག་རེ་ཆགས་ཀྱི་ཡོད་རེད་ལབ་ན། ཁོང་ཚོ་པེ་ཤ་ག་ཚོད་ཡོད་ན་འདི་གམ་གི་མང་ང་གཏོང་དགོས་རེད། འདི་གཅིག་རེད། ད་མང་ང་གཏོང་ན་ག་ཅིག་རེད། མགྱོགས་པ་ཤི་གི་ཡོད་རེད་ད། རྡོག་རྡོག་བཤད་ན་འདི་རེད། ད་གལ་སྲིད་མི་དེ་ཨེ་ཌིག་ཤན་ཡིན་རྒྱུ་ཅིག་ལ་པེ་ཤ་མེད་པ་དབང་དུ་བཏང་ཞིག་རྫོགས་ནས་རེད་བ། པེ་ཤ་མེད་པ་ཡིན་ན་ག་རེ་བྱེད་ཀྱི་རེད་ལབ་ན། ཁོང་ཚོ་གིས་ད་མཐའ་མ་ག་རེ་བྱེད་དགོས་ཡོད་ན་ད་འུ་ཐུག་ནས་ལས་ཀ་ག་རེ་བྱེད་དགོས་ན་བྱེད་ཀྱི་རེད། མཐའ་མ་རྐུ་རྐུ་དགོས་ཡོད་ན་རྐུ་གི་རེད། འོ་འདི་ཆགས་ཀྱི་རེད། རྗེས་ལ་རྗེས་མ་ད་ལ་མཐའ་མ་སི་ཊེཇ་དེ་དེ་འདྲ་ཆགས་འགྲོ་གི་རེད། ཨ་ནི་ག་ལེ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 ་ཨ་རག་གི་བར་ལ་ཐིམ་ནས་གཟུགས་པོ་ཚང་མ་ནང་ལོགས་ཚང་མ་འཕྲོ་བརླག་འགྲོ་ནས། ཨ་ནི་མི་འདི་མགྱོགས་པོ་ཚེ་བརྟན་གྱི་ཡོད་མ་རེད། འདི་གཅིག་རེད། ད་འདི་ལ་ཡག་ཤོས་ག་རེ་རེད་ལབ་པ་ཡིན་ན། ཀོན་སི་ལར་དགོས་རེད། ཀོན་སི་ལར་གྱི་སྐད་ཆ་བཤད་ན་ཁོང་ཚོས་ཀྱི་འགྱུར་བ་ཐེབས་ཀྱི་རེད། འདི་རེད། ད་འདི་རི་ཧེབ་ལ་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། རི་ཧེབ་ལ་སྐད་ཆ་བཤད་ཡ་གཅིག་པོ་མ་རེད། རི་ཧེབ་ཀྱི་ནང་ལོགས་ལ་ཡ་ detoxic and withdrawal འདི་འདྲས་ཀྱི་བྱེད་ཀྱི་ཡོད་རེད་ཁོང་ཚོས་རེད་བ། ད་ detoxic and withdrawal ལབ་ན་ད་དུག་སེལ་ ཕྱིར་འཐེན་བྱེད་ཡ་ལབ་ན། ཁྲག་གི་ནང་ལོགས་ལ་ད་པད་ཁོ་རང་ཚང་མ་ཁྲག་བཙོག་པ་ཆགས་ཚར། པད་ཁོ་རང་ཨལ་ཀོ་ཧོལ་གི་རོ། འདི་ཚང་མ་གཙང་མ་བཟོ་ཡ་ལ་པུ་རི་ཕའི་བྱེད་དགོས། ད་ཁྲག་ཚང་མ་གཟུགས་པོའི་ནང་ལོགས་ཀྱི་ཨལ་ཀོ་ཧོལ་ཚང་མ་མེད་པ་བཟོ་དགོས་པ་རེད། འདི་ཉི་མ་གཅིག་གཉིས་དང་ཟླ་བ་གཅིག་འདི་འདྲའི་སྐད་ཆ་མ་རེད། འདི་ཁྲག་གཙང་མ་བཟོ་ཡ་ལ་ཡ་འགོར་གི་ཡོད་རེད། ཟླ་བ་གསུམ་བཞི་འགོར་གི་ཡོད་རེད། བྱས་ཙང་འདི་གཙང་མ་མ་ཆགས་གོང་འགྲོ་ང་སྤང་གི་ཡིན་ལབ་ན་སྤང་ཐུབ་ཀྱི་རེད་ཟེར་ན་སྤང་ཐུབ་ཀྱི་མ་རེད། དེ་ནས་ཁོང་ཚོ་ལ་learning new skill and making a treatment plan། ད་ཁོང་ཚོ་ལ་རོ་ད་འདོད་འདི་ནང་ལ་སྒྱུ་རྩལ་འདྲ་མི་འདྲ་བསླབ་ཀྱི་རེད་ཕ་གི་ནང་ལ། ཨ་ནི་འདི་ནང་ལ་སློབ་སྦྱོང་འདྲ་མི་འདྲ་སྤྲད་ཀྱི་ཡོད་རེད་རི་ཧེབ་ནང་ལ་རོ། ད་ལག་ཤེས་ཀྱི་རིགས་ཀྱི་ག་རེ་ཐོག་ལ་ཡིན་ན་རེད། ཨ་ནི་ཁ་ལག་བཟོ་སྟངས་ཡིན་ན་ཐོག་ལ་ཡིན་ན་རེད། ཚང་མ་འདི་ནང་ཊེ་ནིང་འདྲ་མི་འདྲ་སྤྲད་ཀྱི་ཡོད་རི་ཧེབ་ནང་། ག་བ་ཡིན་ན་རི་ཧེབ་ནང་ལ་མཐུན་རྐྱེན་འདྲ་མི་འདྲ་བཟོས་བཞག་ཡོད་རེད། Oral medication། ད་དེ་ནས་ནི་སྨན་གྱི་མཉམ་པོ་སྤྲད་ཀྱི་རེད། ད་གཙང་མ་བཟོ་ཡ་ལ་གཟུགས་པོ་ནང་ལོགས་ཚང་མ་པད་ཁོ་རང་མེད་པ་བཟོ་ཡ་ལ་ཁྲག་གཙང་མ་གཙང་རྐྱང་བཟོ་ཡ་ལ་སྨན་སྤྲད་ཀྱི་རེད། ཨ་ནི་ད་དུང་ལི་ཝར་འདི་ཚོ་ད་ལྟ་ཡག་པོ་ཡོད་རྒྱུ་མ་རེད། ཁོ་བཏུང་མཁན་ཅིག་ཡིན་པ་ཡིན་ན་རོ་འདི་ལི་ཝར་ཚང་ག་ལ་ག་ཚང་འཕྲོ་བརླག་འགྲོ་ཚར་རེད། ཨ་ནི་འདི་ནང་ནི་ཕེ་ཊི་ལི་ཝར་རིགས་འདི་ཚོ་ཡིན་པ་ཡིན་ན་མགྱོགས་པ་ཤི་གི་ཡོད་རེད། ད་རྡོག་རྡོག་བཤད་ན། ད་ནང་ད་ཁེ་ཕན་ག་རེ་ཡོད་རེད་ལབ་ན། ཁོང་ཚོ་གི་ཚང་མ་གསོ་ཡ། གཟུགས་པོ་དེ་ཨ་རག་གཅིག་པུ་མ་ཡིན་པ་གཟུགས་པོའི་ནང་ལོགས་ཀྱི་ནད་གཞི་འདྲ་མི་འདྲ་ཡོད་རྒྱུ་ཚང་མ་མེད་པ་བཟོ་གི་ཡོད་རེད། རི་ཧེབ་ནང་ལ་རོ། སེམས་ཁམས་ཡག་པོ་ཆགས་ན་ལུས་པོ་ར་བདེ་པོ་ཆགས་འགྲོ་གི་ཡོད་རེད། ད་ག་འདྲ་འདིའི་གི་ནང་ལ་ཨ་ནི་ཁོང་ཚོ་སོ་ཤལ་སི་ཀིལ་གྱི་མང་པོ་ཤེས་ཀྱི་རེད། འདི་ནང་ལ་སྤྱི་ཚོགས་ནང་ལ་བསྡད་སྟངས་དང་སྐད་ཆ་བཤད་སྟངས་འདི་ཚོ་ཡར་རྒྱས་འགྲོ་གི་རེད། ཕ་གི་ནང་ལ་ད་ཞོགས་ཀས་ནས་དགོང་དག་བར་དུ་ལ་ཡ་པྲོ་གྲམ་འདྲ་མི་འདྲ་སྤྲད་ཀྱི་རེད་བ། མི་འདི་གི་སེམས་པ་ཚང་མ་འགྱུར་བ་ཐེབས་འགྲོ་གི་རེད། ཁོའི་གི་སེམས་པ་འདི་བི་ཟི་ག་རེ་ཆགས་ཀྱི་རེད་ལབ་ན་ཞོགས་ཀས་ནས་ཨོ་ཞོགས་ཀས་དེ་དང་པོ་ཨེག་སར་སའིཛ་བྱས། དེའི་རྗེས་ལ་ཨ་ནི་ཞལ་འདོན་སྐྱོར་གྱི་རེད། དེའི་རྗེས་ལ་ཁ་ལག་སྤྲད། ཁ་ལག་རྗེས་ལ་ཡང་ཁོང་ཚོ་ཡི་གེ་བསླབ་ཀྱི་རེད། འདྲ་མི་འདྲ་ཤེས་ཀྱི་རེད། ཨ་ནི་འདི་ནས་ནི་སོ་སོ་སི་ཀིལ་ག་རེ་ཡོད་ན་འདི་སྒང་ལ་མ་བྱན་ཡིན་ན་མ་བྱན་སྒང་ལ་སི་ཀིལ་བསླབ་ཀྱི་རེད། ད་འདི་ནང་ལ་འདྲ་མི་འདྲ་རི་ཧེབ་ཚང་མ་ལ་ཕེ་སི་ལི་ཊི་འདྲ་མི་འདྲ་ཡོད་རེད། ཨ་ནི་ཀོན་སི་ལིང་འདི་ཚོ་གི་བསླབ་བྱ་མང་པོ་རྒྱག་གི་རེད། སའི་ཀོ་ལོ་ཇི་ཀ་ལི་རོ། སེམས་ཁམས་རིག་པའི་ཐོག་ནས་སློབ་སྦྱོང་བསླབ་བྱ་རྒྱག་ཡ་ཆོག་འདི་ཡི་མི་འགྱུར་བ་དཔེ་ཆེན་པོ་ཐེབས་ཀྱི་ཡོད་རེད། ང་ཚོ་མི་དཀྱུས་མ་གཅིག་གིས་མི་རབ་སི་གཅིག་ལ་སྐད་ཆ་བཤད་བསྡད་པ་ཡིན་ན་འདི་བརྒྱ་བཤད་ན་སྟོང་ཕྲག་བཤད་ན་ཕན་ཐོགས་ཀྱི་མ་རེད་ཁོང་ཚོ་ལ། ཁོང་ཚོ་གི་ད་ག་རང་བྱེད་བསྡད་ཀྱི་རེད། ད་ག་རང་། ངས་ཁ་སང་བི་ཌི་ཡོ་དང་པོ་དེ་སྤུ་གུ་གཅིག་གི་སྐོར་ལ་བཤད་སོང་བ། ད་འདི་སྤུ་གུ་དེ་སྐོར་ལ་བཤད་རྩིས་མེད། ཁོ་མགོ་མ་ཚོས་མཁན་ཅིག་རེད་དོ། ཨ་ནི་འདི་སྒང་ལ་མི་མང་ཆེ་རྒྱབ་སྐྱོར་བྱེད་བསྡད་མཁན་བྱས་བསྡད་པ་ཡིན་ན་ཁོ་ལ་རོ། ཡག་པོ་ཞིག་མཐོང་གི་མི་འདུག་ངས་དྲང་པོ་བཤད་ན་རྒྱབ་སྐྱོར་བྱས་བསྡད་པ་ཡིན་ན་གནས་སྐབས་པེ་ཤ་ད་རག་གི་ཡོད་རྒྱུ་རེད། དེ་ཡིན་ནའི་པེ་ཤ་འདི་རག་རྒྱུ་དེ་ཁོ་ལ་ཕན་ཐོགས་ཀྱི་ཡོད་མ་རེད། ཁོ་ལ་གནོད་སྐྱེལ་གྱི་ཡོད་རེད། དྲང་པོ་བཤད་པ་ཡིན་ན། དེ་སྤུ་གུ་དེ་སྐོར་ལ་ཞེ་དྲག་བཤད་ཀྱི་མེད་རེད་བ། ཡིན་ན་ངས་ད་ལྟ་ཨལ་ཀོ་ཧོལ་ཨེ་ཌིག་ཤན་སྒང་ལ་བཤད་ཀྱི་ཡོད་རེད་བ། མ་འོངས་པ་ལ་སྤུ་གུ་དེ་འདྲས་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་ཁོང་ཚོ་ལ་ཡ་ཕ་གི་ནང་སླེབས་ཡས་ཀྱི་ཐབས་ཤེས་བྱེད་དགོས་རེད། ཐབས་ཤེས་དེ་ག་རེ་རེད་ལབ་ན། ང་ཚོ་མི་དཀྱུས་མ་གིས་བཤད་ནས་རོ་ཁོ་ཨམ་ཅོག་ཉན་དེ་འདྲ་ཡོད་མ་རེད། ཀོན་སི་ལིང་དགོས་རེད། ཀོན་སི་ལིང་། ངས་ཀྱི་སྔོན་མ་བཤད་བསྡད་རྒྱུ་དེ་ཚོ་སྐད་ཆ་ཉན་པ་ཡིན་ན་ཀོན་སི་ལིང་ཀོན་སི་ལར་དགོས་རེད། དེ་ལ་ཀོན་སི་ལར་གྱིས་སྐད་ཆ་བཤད་ཀྱི་རེད། ཁོང་ཚོ་འགྱུར་བ་ཐེབས་ཀྱི་ཡོད་རེད། རོ། འོ་དེ་འདྲས་བྱེད་འདུག་ག་ལ་ཨལ་ཀོ་ཧོལ་ཨེ་ཌིག་ཤན་དེ་ཚོ་ཁྱེད་རང་ཚོ་ལས་སླ་བོ་ཅིག་བརྩི་ཡས་ཡོད་མ་རེད། ད་གལ་ཡོད་མ་རེད། ཏིས་གཟའ་ཉི་མ་ཝིག་ཨེན་འདྲ་བོ་བཏུང་། མཚམས་མཚམས་ཏིས་བཏུང་ལ་ཡི་ཏོ། ད་འདི་གི་ཁྱེད་རང་ཚོ་མི་གཞན་པ་ལ་ཡ་ཨིན་ཀོ་རེཇ་མེན་ཊི་བྱེད་ཡོད་རེད། ད་འདོད་སློབ་གསོ་བཏང་གི་ཡོད་རེད། ད་བཏུང་གལ་ཡོད་མ་རེད་ཟེར་འདྲ་བོ་ཅིག་རྒྱབ་ནས་ཡིབ་ནས་བཏུང་ཟེར་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་རྡོག་རྡོག་བཤད་པ་ཡིན་ན་དེ་འདྲ་བོ་ཅིག་སྤྱིར་བཏང་གི་ངས་ཀྱི་འདི་ཚོ་ཤེས་ཀྱི་མེད། ད་ཡུ་ཊུབ་པར་འདི་ཚོ་ཁ་ཤས་ཅིག་གིས་ད་ལྟ་ཕ་གི་ལྡེ་ར་ལྡུན་སྤུ་གུ་འདི་ལ་རོགས་པ་བྱས་བསྡད་མཁན་འདི་ཚོ་ལ་ཡང་བྱེད་ཀྱི་ཡོད་རེད། དེ་འདི་ཚོ་དངོས་གནས་ཡག་པོ་རེད། ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་ཚོ་དངོས་གནས་དཀའ་ལས་བརྒྱབ་ནས་མི་གཅིག་ཡག་པོ་ཆགས་ཡ་ཆེད་དུ་བྱེད་ཀྱི་ཡོད་རེད་བ། ཡིན་ནའི་ཡག་པོ་བྱེད་སྟངས་དེ་མ་ཤེས་པ་ན་སོ་སོ་སྤྱི་ཚོགས་ནང་ལ་ཞུགས་མ། ཨ་ནི་ཡག་པོ་བྱེད་རྒྱུ་དེ་གི་ཚབ་མི་གི་ཨ་ནི་ཁྱེད་རང་ལ་ཁྱེད་རང་ཚོར་ལས་ཀ་ཅིག་ཡག་པོ་བྱེད་བཞག་རྒྱུ་དེ་གི་ཀུན་སློང་ཡག་པོ་ཅིག་ཁྱེར་ནས་བྱེད་བཞག་རྒྱུ་དེ་ལ་ཨ་ནི་ཡག་པོ་ལབ་ཡ་ལ་ཨ་ནི་ཚོགས་རག་ཡ་གི་ཉེན་ཁ་ཡོད་རེད་ཞེས་ཡིན་རོ། ཡིན་ནའི་ཡུ་ཊུབ་པར་དེ་ཚོ་དཀའ་ལས་དཔེ་མང་པོ་རྒྱག་གི་འདུག་རོ། ད་ལྟ་ཡུ་ཊུབ་པར་གསུམ་བཞི་ཞིག་འདུག་ད་ལྟ་དགའ་ལྡན་རེད་བ། ད་ལྟ་ལྡི་ལི་ནས་ཡིན་རྒྱུ་ཁོ་རང་གཙོས་པའི་གི་ཨ་ནི་ད་ལྟ་བུ་མོ་གཅིག་མིང་ག་རེ་ཟེར་བ་བ། ངག་དབང་བ་བ་བྱས། ཡང་སྐྱོ་བུ་མོ་གཅིག་དེ་མིང་ལ་ཡེ་ཤེས་ཡེ་ཀུན་ལབ་ཡིན་ཞིག་འདུག་ཨོ་ཁོང་ཚོ་བི་ལོག་གཉིས་གསུམ་ཅིག་གིས་བཟོས་བསྡད་ཀྱི་འདུག་དེ་ཚོ་དེ་མཉམ་དུ་ལ་ཡང་བུ་མོ་གཅིག་འདུག་སྐྲ་ལ་ཡ་ Herb and Garden ཡིན་ཞིག་དེ་ཚོ་དངོས་གནས་ཡག་པོ་རེད། ཁྱེད་ཚོ་གི་ཀུན་སློང་འདི་ཡག་པོ་ཡིན་འདུག་ག་ལ། བསྔགས་བརྗོད་རེད། བསྔགས་བརྗོད་ཡོད་ཞུ་ཡ་ཡིན། ཐུགས་རྗེ་ཆེ་ཞུ་ཡ་ཡིན་རོ། ཡིན་ནས་ད་ང་རང་ཚོ་གི་བྱ་བ་འདི་ཨ་ནི་འདི་མཐའ་འདི་ག་བ་ལ་འགྲོ་གི་ཡོད་མེད་འདི་ཨ་ནི་ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་རོགས་བྱེད་ཞུ་ཡ་ཡིན་རོ། ཨ་ནི་ཚང་མ་ལ་ཡ་ངེད་ཀྱི་སྐད་ཆ་འདི་བཤད་སྟངས་འགྲིག་གི་མེད་ན་གསན་ཕྱོགས་འདི་མ་ནོར་རོགས་གནང་། ཁྱེད་རང་ཚོ་གི་པོ་ཟི་ཊིབ་མང་སེ་ལེན་རོགས། ནེ་གེ་ཊིབ་དེ་ཨི་མོ་ཤན་དེ་ཉུང་བྱས། སོ་སོ་ཀོན་ཊོལ་བྱས། ཨ་ནི་སྐད་ཆ་འདི་ནི་ཡག་གོ་གི་རེད་རོ། གཞན་པ་སྐད་ཆ་སྡུག་ག་མ་གཏོགས་གོ་གི་མ་རེད་རོ། དེ་འདྲ་བྱེད་དུས་ག་ལ་ཚང་མ་ལ་ངས་ཀྱི་ཁྱེད་རང་ཚོ་ངས་ཀྱི་སུ་ལ་སུ་གང་ལ་ཡ་མཛུབ་གུ་བཙུགས་ནས་བཤད་ཀྱི་མེད། འདི་ངས་ཀྱི་ཇེ་ནེ་རལ་སྒང་ལ་བཤད་ཀྱི་ཡོད། མི་མ་འོངས་པ་ལ་འདི་འདྲ་བྱུང་སོང་ན་ཨ་ནི་མི་འདི་ཚོ་ཡིན་གཅིག་མིན་གཅིག་རི་ཧེབ་སྒང་ལ་སྐད་ཆ་བཤད་ཡ་གི་ཕོ་ཀ་སི་བྱེད་དགོས་རེད། མི་དོ་བདག་འདི་རང་ཁོ་རང་ལ་པད་ཡང་སྐྱར་དང་ཡང་སྐྱར་དམ་བཅའ་བཞག་བཅུག་ཡང་སྐྱར་དང་ཡང་སྐྱར་དམ་བཅའ་བཞག་བཅུག་ན་འདི་waste of time ལབ་རེད། ཨིན་ཇི་སྐད་ནང་རོ། དུས་ཚོད་འཕྲོ་བརླག་ད་མཐའ་མ་འདི་ག་རེ་ཞུ་ཡ་ལབ་ན་རྡོག་རྡོག་འདི། གལ་སྲིད་ཆང་རག་གི་ཨེ་ཌིག་ཊེཌ་ཆགས་བསྡད་རྒྱུ་ཡོད་པ་ཡིན་ན། ཨ་ནི་མི་འདི་ལ་ཡ་བདག་པོ་རྒྱག་མཁན་འདི་འདྲ་མེད་པ་ཡིན་ན། འདི་ཚོ་མི་འདི་ཚོ་ལ་མི་ཁོ་རང་སྒེར་ལ་ཡ་ཨ་ནི་སྐད་ཆ་དྲིས་བསྡད་པ་ཡིན་ན་འགྲོ་ས་ཡོད་མ་རེད། དེ་ཚོ་ཨ་ནི་རི་ཧེབ་ནང་ལ་བཏང་ཐུབ་པ་ཡིན་ན་ཁྱེད་རང་ཚོ་ལ་ཡ་དགེ་བ་ཡོད་རེད། ད་ག་ནང་ད་མི་གཅིག་གི་སྲོག་སྐྱོབ་ཀྱི་ཡོད་རེད། གལ་སྲིད་ཁྱེད་རང་ཚོ་གིས་བཏང་ཐུབ་ཀྱི་མེད་པ་ཡིན་ན་མི་འདི་ལ་ཨ་ནི་པེ་ཤག་གི་རོགས་པ་བླུས་བྱས་པ་ཡིན་ན་ཨ་ནི་མི་ཕ་ཕྱོགས་འདི་ཁྱེད་རང་ཚོ་ལ་གནོད། ཕ་ཕྱོགས་ལ་མི་འདི་སྒེར་འདི་ལ་གནོད་སྐྱེལ་གྱི་ཡོད་རེད་མ་གཏོགས་ཕན་ཐོགས་ཀྱི་ཡོད་མ་རེད། འོ་དེ་འདྲ་ཞུ་ཡ་ཡིན། ཚང་མ་ལ་ཚེ་རིང་ལོ་བརྒྱ་ཞུ་ཡ་ཡིན།